གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་4པའི་ཚེས་26དང་། ཕྱི་ལོ་2012ཟླ་བ་6པའི་ཚེས་15གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། གནས་ཚུལ་གསར་དུ་ཐོན་པ་ཞིག་ལ། ད་རིང་ཞོགས་པ་བོད་མདོ་སྨད་གཅན་ཚ་རྫོང་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་གིས། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་འདུག་ད་ལྟའི་ཆར་གནས་ཚུལ་ཞིབ་ཕྲ་ཤེས་རྟོགས་མ་བྱུང་ཡང་། བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པའི་གནས་ཚུལ་དེ་དངོས་འབྲེལ་ཡིན་འདུག་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ཉེ་ཆར་ལྷོ་ཀོ་རི་ཡར་འཛམ་གླིང་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐེངས་26པ་མཉམ་ཞུགས་གནང་སྐབས། ཚོགས་བཅར་ཞུ་མཁན་རྒྱ་ནག་གཞུང་གི་འཐུས་མིས་བོད་མིའི་སྐུ་ཚབ་རྣམས་ངོས་ལེན་མེད་ཚུལ་བཤད་ནས། མཉམ་ཞུགས་གནང་ན་འགྲིག་གི་མེད་པའི་ངོ་རྒོལ་བྱས་པའི་རྐྱེན་གྱིས། བཀའ་བློན་མཆོག་ཚོགས་འདུ་དབུ་འབྱེད་མཛད་སྒོར་མཉམ་ཞུགས་གནང་ཐུབ་མེད་པ་རེད། གནད་དོན་དེའི་ཐོག་ལ་ཆོས་རིག་ལས་ཁུངས་ནས་གསར་འགོད་གསལ་བསྒྲགས་འདི་སྤེལ་འདུག་རྩ་བའི་ང་ཚོ་ཆོས་རིག་ལས་ཁུངས་དེ་འཛམ་གླིང་རྒྱལ་སྤྱིའི་ནང་པའི་གི་ཚོགས་མི་ཆགས་བསྡད་ཡོད་རེད། ང་ཚོ་ལོ་ལྟར་ཚོགས་འཐུས་ཕུལ་གྱི་ཡོད་རེད། ཨ་ནི་ང་ཚོ་ཚོགས་འདུ་ཐེངས་ཁ་ཤས་འདུག་སེ་བཅར་ཡོད་རེད། དེ་གཞིར་བཟུང་གི་གཞི་བཞག་པའི་ཐོག་ནས། ད་རིང་འཛམ་གླིང་རྒྱལ་སྤྱིའི་ནང་པའི་ཚོགས་འདུ་གི་ཐེངས་26པའི་ཐོག་ལ། སྐུ་ངོ་བཀའ་བློན་ལ་ཨ་ནི་དང་ང་ཚོ་ཆོས་རིག་ལས་ཁུངས་ནས་དེ་ཐོག་ཅིག་མི་གཅིག་བྱས་ཙང་མི་གཉིས་ལ་ཨ་ནི་ང་ཚོ་དེ་མགྲོན་ཤོག་འབྱོར་ཡོད་རེད། མགྲོན་ཤོག་འབྱོར་གཞིར་བཟུང་གིས་སྐུ་ངོ་བཀའ་བློན་ཕ་གིར་ཚོགས་ཞུགས་གནང་གར་ཕེབས་བྱས་ནས་ཕེབས་ཡོད་རེད། བྱས་ཙང་ཁ་སང་ཕྱི་ཚེས་ཀྱི་ཕྱི་ཟླ་6པའི་ཚེས་12ཉིན་ཀ་དེ་ཞོགས་ཀའི་དབུ་འབྱེད་མཛད་སྒོའི་སྐབས་ལ་སྐུ་མདུན་བཀའ་ཟུར་སྐུ་ངོ་ཕ་གིར་ཚོགས་བཅར་གནང་ཡོད་རེད། ཚོགས་བཅར་གནང་སྐབས་ལ་ཨ་ནི་ཁ་སང་སྐུ་ངོ་ཚོགས་ཞལ་པར་ནང་གསུངས་ཡོད་ལ། ཨ་ནི་རྒྱལ་ཁབ་ཁག་49ནས་ཚོགས་མི་1000ཙམ་ཞིག་འདུག་དེའི་ནང་གསེས་ལ་ཨ་ནི་རྒྱ་མིའི་གི་འཐུས་ཚབ་མི་17ཞིག་འདུག་གསུངས་འདུག་དེ་ནས་རྒྱ་མིའི་སྐུ་ཚབ་མི་17ཡོད་པ་དེ་གས་ཀྱིས་ཨ་ནི་ད་ལྟ་ཚོགས་འདུ་གོ་སྒྲིག་བྱེད་མཁན་གྱི་ད་ལྟ་དྲུང་ཆེ་ལ། སྤྱི་ཁྱབ་དྲུང་ཆེ་ལ་ཡང་སྙན་སེང་ཞུས་ཀྱང་ཨ་ནི་བོད་ཆོས་རིག་གི་བོད་པའི་གི་སྐུ་ཚབ་དེ་འདྲ་ཕེབས་ཤག་བྱས་ཙང་དེ་ཡིན་དུས་དེ་བས་དེ་ཁོང་ཚོ་དེ་བསྡད་པ་ཡིན། བོད་པའི་སྐུ་ཚབ་དེ་ནི་ཁོང་ཚོ་ཚོགས་འདུ་ནས་ངོ་རྒོལ་བྱས་འདོན་གྱི་ཡིན་ཟེར་འདུག་ཟེར་ནས་སྙན་སེང་ཞུས་ཤག་ཞུ་དུས་སྒང་ལ་ཨ་ནི་ད་ལྟ་ཚོགས་འདུ་གོ་སྒྲིག་བྱེད་མཁན་གྱི་དྲུང་ཆེ་སྤྱི་ཁྱབ་དྲུང་ཆེའི་ཐོག་ནས་ད་ཅིག་ཚོགས་འདུ་དེའི་སྐབས་བར་ཆད་མ་ཡོང་ཡ་དང་ཁོ་ཅིག་ལྷིང་པོ་ཅན་ཡོང་ཡ་ཆེད་དུ་ལ་ཨ་ནི་སྐུ་ངོ་བཀའ་བློན་ལ་སྙན་སེང་ཞུས་བྱས་ཨ་ནི་སྐུ་ངོ་ཁྱུག་ཙམ་ཅིག་ཕ་གིར་ད་ཅིག་ཚོགས་འདུ་ནས་མར་ཅིག་ཕྱིར་བཤོལ་གནང་རོགས་གནང་འདུག་ཞུས་ཤག་དེ་ཡང་ཞུ་དུས་སྒང་སྐུ་ངོ་བཀའ་བློན་གྱིས་མར་བཀའ་ལན་གནང་ཡ་དེ་ལ་གཞི་རྩའི་ང་ཚོ་དེ་ང་དེ་ག་ཚོད་ཅིག་ཆོས་རིག་ལས་ཁུངས་དེ་རྒྱལ་སྤྱིའི་ནང་པའི་ཚོགས་འདུའི་ཚོགས་མི་ཡིན། ང་ཚོ་ལ་མགྲོན་ཤོག་འབྱོར་ཡོད། དེ་གཅིག་བྱས། ཨ་ནི་དེ་ས་ཆ་དེ་ཨ་ནི་ཀོ་རི་ཡ་གི་དེ་ལུང་པ་རེད་མ་གཏོགས་དེ་རྒྱ་ནག་གི་རྒྱལ་ས་པེ་ཅིང་མ་རེད། བྱས་ཙང་ང་དེ་ནས་ཐོན་དགོས་ཡ་གནད་དོན་གང་ཡང་མི་འདུག་ཡིན་ན་ཡང་ཚོགས་འདུ་གོ་སྒྲིག་བྱེད་མཁན་གྱི་ག་ཚོད་ད་གོ་སྒྲིག་ལ་ཨ་ནི་འགན་འཁུར་བ་ལ་མཛད་དཀའ་མ་ཡོང་ཡ་དང་ལྷག་པར་དུ་ཨ་ནི་དེ་ཚོགས་བཅར་བ་མི་1000ཡོད་དུས་སྒང་ལ་དེ་གས་ལ་ཨ་ནི་མཛད་དཀའ་དང་ཅིག་ཟིང་ཆ་མ་ཡོང་ཆེད་དུ་ངས་ངེས་པར་དུ་ག་ཚོད་ད་ཕྱི་ལོགས་ཕྱིར་བཤོལ་བྱས་ན་འགྲིག་གི་འདུག་གསུངས་བྱས་ནས་སྐུ་ངོ་ཚོགས་འདུ་ནས་དབུ་འབྱེད་མཛད་སྒོའི་གི་ཚོགས་འདུ་གི་རེད་བ། དེ་འདྲ་ཨ་ནི་མར་ཁྱུག་ཙམ་ཞིག་མར་ཕྱིར་བཤོལ་གནང་ཤག་ཕྱིར་བཤོལ་གནང་མཁན་རིང་ལ་ད་དེ་ཡོད་པའི་གསར་འགོད་པ་མང་ཆེ་ཅིག་ཨ་ནི་སྐུ་ངོ་ཞབས་ལ་བཅར་བྱས་བྱས་ནས་མ་གིར་ཅིག་དྲི་བ་དྲིས་ལན་དང་དེ་འདྲ་ཆུ་ཚོད་1ཙམ་ཞིག་དེར་བྱུང་སོང་གསུངས་འདུག་ད་འདི་གི་འདི་ཚང་མ་ཚུར་ད་འདི་དབུ་འབྱེད་མཛད་སྒོའི་ཉིན་མོ་རང་རེད། བྱས་ཙང་དེ་ནས་ཉིན་གུང་གསོལ་ཚིགས་གནང་ངས་ད་འདི་ལ་ད་ཏ་རིག་12རང་རེད། བྱས་ཙང་ཨ་ནི་དེ་ནས་ཡང་བསྐྱར་སྐུ་ངོ་ཡར་ཚོགས་བཅར་ལ་ཕེབས་འདུག་བ། ཚོགས་བཅར་ཕེབས་དུས་སྒང་ལ་ཨ་ནི་རྒྱ་མི་ཁོང་ཚོ་ཡི་གེ་ཡོད་པ་དེ་ག་དེ་ཁོ་རང་ཚོས་དེ་ངོ་རྒོལ་གྱི་རྣམ་པ་རུ་བྱས་བྱས་ནས་ཨ་ནི་ཕར་དེ་བྱས་ཤག་ཚོགས་འདུ་ནས་འགྲོ་ཤག་བྱས་བྱས་ད་དེ་ནས་ཁོང་ཚོས་ཏ་རིག་ཚེས་13ཉིན་ཀ་དེ་བསྐྱར་དུ་ཨ་ནི་བས་ད་སྐུ་ངོ་བཀའ་བློན་ད་ལྟ་དེ་ཕེབས་པ་དེ་རྩ་བའི་དེ་ཨ་རིའི་པ་སེ་ཡོད་ཅེས་བཤད་དགོས་པ་རེད། དེ་ཡིན་ན་ཡང་ཨ་རིའི་པ་སེ་མ་དེ་གི་ཁོ་མིང་ཙམ་རེད། དོན་དུ་བས་ཨ་ནི་ཆོས་རིག་བཀའ་བློན་རེད། ཆོས་རིག་བཀའ་བློན་ཡིན་པའི་གི་ཁོ་རང་ཚོ་ཡིག་ཆ་དེ་འདྲ་ཁུངས་སྐྱེལ་རུ་དེ་འདྲ་མང་པོ་བྱས་ཤག་ཡིན་འདུག་དེ་ཡིན་ན་དེ་བས་ད་ཡིན་ཚོ་ཕ་གི་གོ་སྒྲིག་ཚོགས་ཆུང་ནང་ཁོ་ན་ཚོས་དེ་གས་ལ་ཆ་འཛིན་གང་ཡང་གནང་མི་འདུག་མ་གནང་བྱས་ན་སྐུ་ངོ་དང་ཚོགས་འདུ་ནང་ལ་མུ་མཐུད་ནས་ཞུགས་ཡོད་རེད། དེ་རེད། ད་དབུ་འབྱེད་མཛད་སྒོ་ཙམ་ཁྱུག་ཙམ་ཅིག་མ་གཏོགས་གཞན་དག་གི་ཚོགས་འདུའི་ནང་ལ་མུ་མཐུད་ནས་ཞུགས་འདུག་ཟེར་གནང་གི་རེད་ཅེས་ཟེར་འོང་འདུག་བྱས། ད་དེ་ནས་དེའི་ཚོགས་འདུའི་སྐབས་ལ་ད་ཚོགས་མི་གཞན་དག་ནང་ནས་ལྷག་པར་དུ་སུའི་ཌེན་གྱི་སྐུ་ཚབ་ཅིག་གིས་ཨ་ནི་རྒྱ་མི་ལ་ཅིག་ད་བྱས་ཁོང་ཚོའི་འཐུས་མི་ཚོར་དེ་བྱེད་སྟངས་དེ་མ་འགྲིག་གི་རྣམ་འགྱུར་དང་གཏམ་བཤད་དེ་འདྲའི་ཅིག་ཤུགས་ཆེན་པོ་གནང་ཤག་ཨ་ནི་ཚོགས་མི་གཞན་དག་ཚོས་པའི་ད་སྐུ་ངོ་ལ་དེའི་རིང་ལ་ཨ་ནི་ཅིག་ཕ་གི་རྣམ་འགྱུར་བསྟན་ཡ་དང་བཟོད་བསྲན་གནང་ཡ་དེ་ཞེ་དྲག་ཡག་པོ་བྱུང་སོང་ཟེར་དེ་འདྲའི་སྙན་སེང་ཞུ་མཁན་བྱུང་ཤག་ལྷག་པར་དུ་ད་ལྟ་གོ་སྒྲིག་ཚོགས་ཆུང་ད་ནང་པའི་ཆོས་ཚོགས་ཀྱི་དྲུང་ཆེ་སྤྱི་ཁྱབ་དྲུང་ཆེ་གིས་འདིའི་སྐབས་སུ་རུ་ཅིག་ད་རིང་སྐུ་ངོ་ལ་དེ་འདྲའི་གི་མཛད་དཀའ་རུ་བྱུང་སོང་བྱས་ཙང་དེ་ཡིན་དུས་ག་ལ་ང་ཚོས་དེའི་ཆེད་དུ་ད་སྐུ་ངོ་ཕར་ཚུར་གནམ་གྲུའི་གི་གླ་ཆ་དེ་ཁོ་རང་ཚོས་ཚུར་ཕུལ་གི་ཡིན། ཨ་ནི་ཚོགས་དུས་དེ་བས་ཆག་ཡང་ཞུ་གི་ཡིན་ཞེས་དེ་འདྲའི་སྙན་སེང་ཞུས་ཤག་ད་ཁོ་རྩ་བའི་ད་ཚོགས་དུས་ཆག་ཡང་གནང་མ་གནང་ད་གི་མི་ཚེ་གལ་མི་འདུག་ཡིན་ན་ཁོ་རང་ཚོ་ཞུ་ཡ་རུ་ཐུག་ཞུས་ཤག་བྱས་ད་སྐུ་ངོ་མདོ་དོན་སྙིང་པོ་དེ་ཕ་གིའི་ཅིག་གཟིགས་ཚུལ་དང་གསུང་ཡའི་གནས་སྟངས་བྱུང་བ་དེ་ག་རེ་རེད་ཟེར་ན། ད་ རྩ་བའི་རྒྱ་མི་གིས་ད་ཅིག་བོད་པའི་གི་འཐུས་མི་ཚོ་དེ་ཚོགས་ཞུགས་མ་ཡོང་བའི་གི་འབད་བརྩོན་དང་ཐབས་ཤེས་གནང་རེད་དེ། མཐའ་དོན་བོད་ཀྱི་བབས་ས་རུ་དེ་ཨ་ནི་བོད་མི་ཚོ་ཚོགས་ཞུགས་གནང་བའི་ཐོག་ལ་རྒྱ་མིའི་སྐུ་ཚབ་ཚོ་ཁོ་རང་ཚོ་ཚོགས་འདུའི་ནང་ལ་ད་གནས་མ་ཐུབ་པའི་གནས་སྟངས་དེ་འདུག་ཆགས་སོང་། དེ་འདྲ་འགྲེལ་བཤད་གནང་སོང་། གནས་ཚུལ་དེ་དང་འབྲེལ་ནས་ལྷོ་ཀོ་རི་ཡའི་ནང་པའི་ཆོས་ཚོགས་ཀྱིས་བློ་ཕམ་དང་བཅས་རྒྱ་ནག་གཞུང་གི་བྱ་སྤྱོད་འདི་རིགས་ལ་དགོངས་སེལ་ཞུ་དགོས་པའི་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་ནག་གཞུང་གི་སྐུ་ཚབ་འཐུས་མི་རྒྱ་མི་དགེ་འདུན་པ་དང་ལས་བྱེད་བཅས་ཁྱོན་མི་གྲངས་17་ཙམ་ཚོགས་བཅར་ཞུས་འདུག་ཚོགས་འདུ་ཉིན་གཅིག་གི་རྗེས་ནས་ཁོང་རྣམ་པ་གློ་བུར་དུ་ལྷན་ཚོགས་ནས་ཕྱིར་འཐེན་བྱས་འདུག་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐེངས་26་པ་དེ་ལྷོ་ཀོ་རི་ཡའི་གྲོང་ཁྱེར་ཡེའུ་སུའུ་ནང་ཟླ་བ་འདིའི་ཚེས་11་ནས་15་བར་ཚོགས་ཡོད་པ་རེད། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ཀྱང་ལྷན་ཚོགས་དེར་གོང་ས་མཆོག་གི་སྐུ་ཚབ་ཞུས་ཏེ་བཅར་འདུག་ལྷན་ཚོགས་དེར་རྒྱལ་ཁབ་49་ཙམ་གྱི་ནང་པའི་དབུ་ཁྲིད་1000་ལྷག་ཙམ་ཞིག་ལྷན་འཛོམས་གནང་ཡོད་པ་རེད། ཚོགས་དྲུང་ལས་ཁུངས་ནས་བཅའ་ཁྲིམས་དགོངས་དོན་དམིགས་བསལ་ཚོགས་ཆེན་ཐེངས་གཉིས་པའི་སྐབས་དང་བླངས་ཚོགས་བཅར་ཞུ་མཁན་རྣམས་ལ་ཚོགས་འདུར་ཞུགས་ཕྱོགས་ཀྱི་གསལ་བསྒྲགས་ཤིག་ཉེ་ཆར་སྤེལ་ཡོད་པ་རེད། ད་འགྱུར་བ་འདི་རེད། ཁ་སང་ཐོག་མར་བྱས་པ་ཡིན་ན། སྤྱིར་བཏང་རྒྱ་བལ་འབྲུག་གསུམ་ནང་ལ་ཡ་དང་བླངས་ཚོགས་ཞུགས་གནང་མཁན་མི་གྲངས་ཨ་ནི་35་འདུག་སེ་ཡོད་རེད། འདི་ནང་ལོགས་ནས་ད་མི་གྲངས་35འི་ནང་ལོགས་ནས་ཨ་ནི་ག་ལ་གང་འཚམ་ཅིག་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཆེད་དུ་ཨ་ནི་རྐུབ་བཀྱག་ག་ལ་གང་འཚམ་ཅིག་ཨ་ནི་ཡང་ཟུར་བཅད་གནང་ཡག་གི། གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་དེ་འདྲ་ཅིག་གི་དེ་འདྲ་ང་ཚོས་དེ་འདྲ་དམིགས་བསལ་ཚོགས་ཆེན་གྱི་ལས་རིམ་གཏན་འབེབས་ནང་ལ་ཡ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་10་ཞིག་ད་དེ་གཏན་འབེབས་བྱས་ཡོད་རེད། ཁོང་ཚོ་མ་ཡིན་པའི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་དག་དེ་འདྲས་ཡོད་བསྡད་པ། དེ་འདྲའི་ཆེད་དུ་ལ་ཡ་ཨ་ནི་དེ་འདྲའི་གནང་ཡ་བཀའ་བསྡུར་ཅིག་ཁ་སང་འདུག་བྱས་ནས་ལས་རིམ་གཏན་འབེབས་ནང་འདུག་གསལ་བསྡད་ཡོད་རེད། ཡིན་ནའི་རྗེས་སུ་ཡང་བསྐྱར་ཨ་ནི་བཀའ་སྤྱི་ལྷན་ཚོགས་གནང་བའི་སྐབས་ལ་ཡ་འདི་ཚོགས་མི་ཡོང་ཁུངས་དང་བླངས་ཚོགས་མི་ཡོང་ཁུངས་ཐོག་ལ་ཡ་བཀའ་བསྡུར་ཞིབ་ཕྲ་གནང་བའི་སྐབས་ལ་ཨ་ནི་ད་ལྟ་ཅིག་འགྱུར་བ་རེ་ག་རེ་ཕྱིན་པ་རེད་ཟེར་ན། ད་ད་ལྟ་བལ་ཡུལ་སྤོག་ར་ལ་ཡ་གློ་སྒྲིག་དེ་འདྲ་ཡག་གི་ཡོད་པ་འདི་ཨ་ནི་དེ་སྔ་ནས་ཨ་ནི་བོད་གཞུང་མང་སྲི་ཞུ་ཚོགས་ཆེན་དང་དེ་འདྲའི་སྐབས་ལ་ཡ་ཨ་ནི་ནམ་རྒྱུན་ནས་ཆ་རྐྱེན་བཅར་བསྡད་པའི་ཨ་ནི་དེ་འདྲའི་ཅིག་སྒྲིག་འཛུགས་ཅིག་བྱས་ནས་ཡིན་ཙང་ད་འདི་ནང་ལ་ཡ་ཅིག་བཅུག་དགོས་ཀྱི་འདུག་དེ་བཅུག་སྟངས་འདི་ད་ད་ལྟ་ཅིག་གཞུང་འབྲེལ་མིན་པའི་ཚོགས་པའི་ཨ་ནི་ག་ཚོད་རེད། འདི་ནང་ལོགས་ལ་ཕར་མར་མུ་མཐུད་ནས་མཐུད་བཞག་འདི་ད་གཞུང་འབྲེལ་མིན་པའི་ཚོགས་པ་ད་ད་ལྟ་10་ཡོད་དུས་ད་11་སོགས་ཤིག་མར་ཆགས་འགྲོ་གི་རེད། བྱས་ཙང་དེ་འདྲ་དེ་དམིགས་བསལ་ཚོགས་ཆེན་དེ་ནང་ལོགས་ལ་ཡ། དེ་ཚོགས་མི་ཡོང་ཁུངས་དཀྱུས་ལ་མར་ཕལ་ཆེར་དེ་འདྲའི་རེ་ཐག་གཅོད་གནང་ཤག་དེ་འདྲ་བལ་ཡུལ་སྤོག་ར་གློ་སྒྲིག་དད་དོན་ཚོགས་པ་དང་ཇོ་ནང་གཉིས་ལ་ཡ་དམིགས་བསལ་གྱི་ད་ཅིག་ཞབས་འདེགས་ཟུར་བཅད་གནང་དགོས་ཡ་གི་ཅིག་གོ་བ་འགྲོ་ག་རེ་ཟེར། ལགས་རེད། ད་ལྟ་བལ་ཡུལ་གློ་སྒྲིག་འདི་ད་དེ་སྔ་ནས་ད་སྲི་ཞུ་ཚོགས་ཆེན་སྐབས་ལ་ཡ་དེ་འདྲ་ཞབས་སྟེགས་ཡོད་པའི་ད་སྒྲིག་འཛུགས་ཤིག་རེད་ཤག་བྱས་ཙང་འདི་འདྲའི་ཆ་ནས་ཨ་ནི་ད་རེས་ཡང་ཨ་ནི་ག་ཚོད་རེད། དམིགས་བསལ་ཚོགས་ཆེན་འདི་ལ་ཡ་ཞབས་སྟེགས་ཅིག་འདུག་སེ་ཕུལ་བ་རེད། བཀའ་སྤྱི་ལྷན་ཚོགས་ཐོག་ནས་ཕུལ་བ་རེད། ད་ནང་བཞིན་ཇོ་ནང་ཐོག་ལ་དེ་འདྲ་ཅིག་ཆོས་ཚོགས་ཐེངས་11་པའི་ཐོག་ལ་ཡ་བཀའ་བསྡུར་རིམ་པ་བྱུང་བ་དང་ཨ་ནི་ཇོ་ནང་གི་ཁོ་རང་ཚོའི་དེ་བ་ཅིག་ཞུ་གཏུག་མང་པོ་ཅིག་གནང་བསྡད་ཡོད། དེ་འདྲའི་ད་དེ་འདྲ་དུས་སྐབས་དེ་འདྲའི་ཅིག་སྐབས་ལ་ཡ་ད་ནི་དམིགས་བསལ་གྱི་ད་དེ་འདྲ་ཞབས་སྟེགས་ཅིག་འདུག་སེ་གནང་ཡོད་རེད། དེ་གས་དེ་གང་ལྟར་ཚོགས་མི་ཡོང་ཁུངས་ཀྱི་ད་ཞབས་སྟེགས་དཀྱུས་ལ་མར་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་དང་བླངས་ཚོགས་མི་གི་གནས་ཞུའི་དུས་ཚོད་དེ་ད་དྲུག་པའི་ཚེས་15་ནས་བདུན་པའི་31་བར་དུ་བཞག་ཡོང་དུས་འདིའི་ཐོག་ལ་ཡང་དམིགས་བསལ་དགོས་པ་འགྲོ་ག་རེ་ཟེར་ནས། ད་ལྟའི་དང་བླངས་ཚོགས་མིའི་དུས་ཚོད་དེ་དྲུག་པའི་15་ནས་བདུན་པའི་31་བར་དུ་གཅིག་བཞག་ཡོད་རེད། བདུན་པའི་31་བར་དུ་བཞག་ཡས་དེ་ཨ་ནི་དེ་འདྲ་ཚོགས་ཆེན་མ་ཚུགས་གོང་ལ་ཡང་ཟླ་བ་གཅིག་ལྷག་ཙམ་དེ་འདི་ཚོགས་འདུ་གོ་སྒྲིག་བྱས་ད་བརྡ་ཐོ་བཏང་ཡས་དེ་འདྲ་ཡོད་ཙང་ད་བདུན་པའི་31་བར་དུ་བཞག་དགོས་རྒྱུ་མཚན་དེ་འདྲ་རེད། ཡིན་ནའི་དྲུག་པའི་15་ནས་31་བར་དུ་བཞག་ཡས་དེ་གང་ཡིན་ཟེར་ན། དང་བླངས་དེ་ལམ་རྐྱང་གསལ་བསྒྲགས་བྱས་འདུག་བཞག་བཞག་ཡིན་ན་ཨ་ནི། ཉེ་ཁུལ་གྱི་ཨ་ནི་རྡ་རམ་ས་ལ་ལ་སོགས་པའི་ཨ་ནི་ཉེ་ཁུལ་ས་ཁུལ་དེ་ཚོ་ནས་དང་བླངས་འཛུལ་ཞུགས་གནང་མཁན་དེ་གས་ཀྱི་སྙན་ཞུ་ལག་ཐོག་དང་ཨ་ནི་སྦྲག་བརྒྱུད་ལམ་རྐྱང་དུ་འབྱོར་དེ་གས་དེ་སྔོན་ལ་ཡ་སྔ་མ་སྔ་འདིང་བྱས་ཕེབས་དུས་ནས་སྔོན་ལ་ཡ་འབྱོར་ནས་ཁོང་ཚོ་ཡར་ཚུད། ཨ་ནི་ས་ཐག་རིང་ས་དང་ཁུག་ཀྱོག་དེ་བ་ཡོད་པ་དེ་གས་དེ་ལ་ཡ་ཁྱོན་ནས་གོ་སྐབས་མ་རག་བྱས་བྱས་ཁོ་ཆ་སྙོམས་ཅིག་ཡོང་གི་མི་འདུག་བྱས་ཙང་ད་ལྟ་དུས་ཚོད་ག་ཚོད་ཕུལ་ཡོད་ཟེར་ན་དྲུག་པའི་15་ནས་བདུན་པའི་31་ཟླ་བ་གཅིག་དང་ཕྱེད་ཀ་ཨ་ནི་ག་ཚོད་དེ་ཕུལ་བཞག་ཡོད་རེད། ད་དེའི་ནང་ཚུད་ལ་ཡ་ཨ་ནི་སྙན་ཞུ་འབུལ་མཁན་ག་ཚོད་ཡོད་ནས་འདི་བསགས་ནས་ཨ་ནི་འདི་གས་འདི་ཨ་ནི་ཞབས་སྟེགས་གྲངས་ཀ་ལ་དཔག་པའི་ཨ་ནི་འགན་བསྐྱུར་ནས་འགན་སུ་ཐོན་པ་ཡིན་ན་འདི་ཕར་ཕུལ་བའི་བྱས་པ་ན་ཨ་ནི་ཁོ་དྲང་སྙོམས་ཆགས་ཀྱི་འདུག་ཤིང་། དེ་འདྲ་དེ་སྔའི་བྱེད་སྟངས་བྱས་པ་ན་ཨ་ནི་ས་ཆ་ཉེ་ཁུལ་ལ་ཡོད་པ་དེ་གས་ལ་དང་བླངས་ཞབས་བཀྱག་རག་ ཨ་ནི་ས་ཆ་ཐག་རིང་པོ་དང་ཁུག་ཀྱོག་ལ་ཡོད་པ་དེ་ག་ལ་ཡ་ཨ་ནི་རག་གི་མི་འདུག་བྱས་བྱས་སྔོན་མ་དགོངས་འཆར་མང་པོ་བྱུང་དགོས་ས། ད་རིང་དེ་ཡང་ཐབས་ལམ་གསར་པ་ཞིག་འདུག་སེ་གནང་བསྡད་ཡོད་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་ཁོང་ཚོས་དེ་འདྲ་འདི་ཕར་ཚུར་དྲི་བ་གནང་མཁན་ཅིག་ང་ལ་ཡ་འདུག་དྲི་བ་གནང་བྱས་དེ་འདྲ་དང་བླངས་སྐོར་ལ་ཡང་དྲི་བ་ཞིག་འདུག་སེ་གནང་སོང་། དེའི་ནང་ལ་ཁ་སང་དེ་ཅིག་རྒྱ་བལ་འབྲུག་གསུམ་དང་བླངས་མི་གྲངས་35འི་སྐོར་ལ་ཡང་ངས་འགྲེལ་བཤད་ཞིག་འདུག་བརྒྱབ་ཡིན། དེའི་སྐབས་ལ་ཡང་དེ་འདྲ་ཅིག་སྤོག་ར་བློ་ཊིག་དང་ཨ་ནི་ཇོ་ནང་དེ་གཉིས་གཉིས་དང་བླངས་ཁོངས་ལ་ཡང་ཡོད་པའི་བཟོ་ཅིག་ཁ་སང་ངས་དེ་འདྲ་འགྲེལ་བཤད་རྒྱག་སྟངས་རེད་པ་འདི་འདྲ་ཅིག་ཕར་ཕྱིན་བྱས། དེ་འདྲ་མ་ཡིག་ཆ་ལ་མ་ཡག་པོ་བྱས་པའི་སྐབས་ལ་ཡང་ཁོ་གཉིས་གཉིས་དེ་འདྲ་དེ་དང་བླངས་ཁོངས་ལ་ཆགས་ཀྱི་མི་འདུག་དེ་འདྲ་སྤོག་ར་བློ་ཊིག་དེ་དེ་འདྲ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་10ཡོད་པའི་ཨ་ནི་གཞུག་ལ་མར་མཐུད་ཡས་སོགས་བྱས་བྱས་དེ་འདྲས་ཕྱིན་པ་ཅིག་དང་། ཨ་ནི་དེ་འདྲ་ཇོ་ནང་ལ་ཡ་དེ་འདྲ་དམིགས་བསལ་ཞབས་བཀྱག་ཅིག་གནང་བྱས། དེ་བྱེད་དུས་ནས་ཁོང་ཚོ་ད་གང་ལྟར་ཚོགས་མི་ཡོང་ཁུངས་ཁོ་རའི་ནང་ལོགས་ལ་ཕར་ཕྱིན། ད་དང་བླངས་དེ་ཚོགས་མི་ཡོང་ཁུངས་རེད། དེ་ཡིན་ནའི་ད་དང་བླངས་རྒྱ་བལ་འབྲུག་གསུམ་ལ་དང་བླངས་ཨ་ནི་ཞབས་བཀྱག་35ཡོད་པ་དེ་ཆ་ཚང་ལོ་ཨ་ནི་དེ་འདྲ་སྤོག་ར་དང་ཨ་ནི་ཇོ་ནང་སྤོག་ར་བློ་ཊིག་དང་ཇོ་ནང་མ་ཐེ་བའི་ཨ་ནི་ཞབས་བཀྱག་35དེ་ཆ་ཚང་དང་བླངས་རང་གི་ཆེད་དུ་ལ་ཡ་དེ་འདྲ་ཐོབ་བསྡད་མཁན་རེད། འདི་ད་རང་ང་ཚོ་འདི་གནས་ཚུལ་གསལ་པོར་བཟོས་ནས་ད་ལྟ་འདི་ངས་འདི་ན་ཡང་འདི་ནོར་བཅོས་བྱས་ན་བསམ་མེད་འགྲོ། ཡང་འདི་འཁྲུག་ཡ་ཉེན་ཁ་འདུག་གཞན་ཁོ་གཉིས་གཉིས་ཕུད་པ་ཡིན་ན་ཡང་དང་བླངས་ཞབས་བཀྱག་33མ་གཏོགས་མེད་པ་བཟོ་བྱས་ཡོད་དེ། ཡིན་ནའི་ད་དེ་འདྲ་ཁོ་གཉིས་གཉིས་ག་ཚོད་རེད། སྤྱི་བཏང་ཕ་གི་ཚོགས་མི་ཡོང་ཁུངས་ཕ་གི་ནང་ལོགས་ལ་ཡ་ཚུད་པ་སོང་ཙང་ད་དང་བླངས་ཀྱི་ཞབས་བཀྱག་35དེ་རང་འཇགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ངས་གསལ་པོ་ཅིག་ཞུས་པ་ཡིན་ན་ཁོ་ནོར་བཅོས་བཟོ་ཅིག་ཆབས་ཅིག་འགྲོ་གི་འདུག་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་ཟླ་བ་9པའི་ཚེས་24ནས་28བར་བཞུགས་སྒར་དུ་ཚོགས་གནང་གི་ཡོད་པ་རེད། ཚོགས་འདུའི་གྲོས་གཞི་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་གཞུང་མང་གཉིས་ནས་གདོང་ལེན་གནང་ཕྱོགས་སྐོར་གོ་བསྡུར་གནང་རྒྱུ་རེད་འདུག་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་བཅས་པར་གནས་སྡོད་བོད་མིའི་སྐུ་ཚབ་ནས་ཚོགས་འདུར་བཅར་གྱི་ཡོད་པ་རེད། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེ་བཟང་ངེས་ཀྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139དང་རབ་བྱུང་17པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་4པའི་ཚེས་27སྔ་དྲོའི་ཆུ་ཚོད་11དང་སྐར་མ་24བར་རེས་འགྲོགས་ཟླ་སྐར་ཐ་སྐར་དང་དེ་ནས་དྲ་ཉི་གཉིས་འཁེལ་བཞིན་ཡོད་པ་དང་། ཕྱི་ཟླ་6པའི་ཚེས་16རེས་གཟའ་སྤེན་པ་དང་། འབྱུང་འཕྲོད་ས་རླུང་དང་ས་མེ་གཉིས་ཡིན་པས་ཚེས་ཆ་ངན། དེ་ཉིན་རྐུན་ཇག་སོགས་འཕྲད་པ་སྲིད་ལ། གང་ཟག་ལོ་རྟགས་བྱི་ཕག་ཅན་རྣམས་ཀྱི་གཤེད་གཟའ་ཡིན་པས་ཅུང་རྩུབ་པའང་སྲིད། གཞན་ཡང་ལས་དོན་སོགས་བྱེད་རྒྱུར་ངན་པ་ཁག་ཅིག་ནི། ཁྲིམས་ལུགས་བཅའ་བ། རབ་ཏུ་བྱུང་བ། ནོར་སོགས་ཕྱི་ལ་གཏོང་བ་དང་། ལྷ་ཁང་རྟེན་བཞེངས་པ། གཏར་སྲེག་བྱེད་པ། ལྷག་པར་དུ་བག་མའི་གནང་སྒོ་ཡིན་པས་ཆང་སའི་རྟེན་འབྲེལ་སོགས་བྱེད་རྒྱུ་ངན་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཡིན་ན་ཡང་དེ་ཉིན་ལོ་རྟགས་གླང་ལོ་རྣམས་ཀྱི་བླ་གཟའ་ཡིན་པས་བཟང་ངོ་ཡོད་པ་དང་། ལས་དོན་བྱེད་པར་བཟང་ངོ་ཡོད་པ་ཁག་ཅིག་ནི། ལམ་འཕྲང་གཅོད་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཁྱི་གསར་གསོ་བ་བཅས་ལ་བཟང་ངོ་ཡོད། བོད་རྒྱལ་ལོ་2139དང་རབ་བྱུང་17པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་4པའི་ཚེས་28རེས་འགྲོགས་ཟླ་སྐར་དྲ་ཉི་དང་སྨིན་དྲུག་གཉིས་ཀྱིས་དེ་ཉིན་ལ་དབང་བ་དང་། ཕྱི་ཟླ་6པའི་ཚེས་17རེས་གཟའ་ཉི་མ་དང་། འབྱུང་འཕྲོད་མེ་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་བྱེད་པར་བཟང་བ་རྣམས་ནི། ལྷ་གསོལ་བྱེད་པ། མི་ཆེན་མཇལ་བ། དངོས་པོ་ཚུར་ལེན་དང་མོ་ཊ་དང་སྦག་སྦག་སོགས་ཉོ་བ། སྨན་སྦྱོར་བྱེད་པ་དང་ཁྲུས་ཞུ་བ། ཚོང་ལས་བྱེད་པ། ནོར་ལྷ་སྒྲུབ་པ་དང་མཆོད་པར་བཟང་། ཡང་སྒོས་ལོ་རྟགས་འབྲུག་རྣམས་ཀྱི་བླ་གཟའ་ཡིན་པས་བཟང་ངོ་ཆེ། འོན་ཀྱང་དེ་ཉིན་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་མི་རུང་བ་ཡིན། དེ་ཉིན་མ་བྱས་ཐབས་མེད་ཡིན་ན་དུར་གྱི་གནམ་སྒོ་ཟློག་ཐབས་སུ་ཕག་གི་སྤྱང་ཀིའི་ཐོད་པ་ཞིག་བཟོས་ནས་གནམ་ལ་འཕྱར་བ་དང་། དེ་བཞིན་དུ་ཕག་གི་ཐོད་པ་བཟོས་ནས་ས་ལ་སྦས་པ་དང་། སྣང་བརྒྱད་ཀྱི་གཟུངས་གང་མང་འདོན་པས་ཐུབ། གཞན་ཡང་བཻ་ཌཱུརྱ་ཉིན་རྒྱབ་ཆུ་ཚོད་2པ་ནས་མཚན་གུང་ཆུ་ཚོད་3པ་བར་རྒྱུག་དུས་ཡིན་པས་དེ་དུས་སྨན་པས་ནད་པར་བརྟག་གསེག་དང་མེ་བཙའ་སོགས་བྱེད་པར་ངེས་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཐུགས་རྗེ་ཆེ།